ཁ་སང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ཕོ་བྲང་དཀར་པོའི་ནང་ཕེབས་རྗེས་ཨ་རིའི་གཞུང་གི་ཆེས་མཐོའི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་རེད། ཐེངས་འདིར་ཨ་རིའི་གཞུང་གིས་བོད་མི་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ཞིག་ཨ་རིའི་གཞུང་གི་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་གཞུང་འབྲེལ་གྱི་ཐོག་ནས་གདན་འདྲེན་ཞུ་བ་ཆེས་ཐོག་མ་ཆགས་ཀྱི་ཡོད་རེད། ད་རིང་ང་ཚོས་མཇལ་འཕྲད་འདིའི་གནད་འགག་དང་ད་ག་ནང་བཞིན་འདིའི་མཚོན་དོན་ག་རེ་ཡིན་མིན། དེ་བཞིན་དབུ་ཁྲིད་མི་སྣ་སུ་དང་སུ་མཇལ་འཕྲད་གནང་ཡིན་མིན་དང་བཀའ་མོལ་ཇི་བྱུང་སོགས་ཀྱི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་ད་རེས་ཆེས་ཐོག་མ་ཨ་ནི་བོད་མི་མང་ཚོགས་ཀྱིས་འོས་འདེམས་བྱས་པའི་དབུ་ཁྲིད་ཨ་རིའི་གཞུང་གི་ཕོ་བྲང་དཀར་པོའི་ནང་ལ་ཕེབས་རྗེས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་གནད་ཡོད་མི་སྣ་མཇལ་འཕྲད་གནང་ཐུབ་པ་དེ་ལ་འཚམས་འདྲི་ཞུ་ཡ་དང་། ཐོག་མ་དེ་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀའ་འདྲི་ཞུ་ཡ་ལ་ད་རིང་གི་མཇལ་འཕྲད་འདིའི་སྐབས་སུ་ཨ་ནི་གནད་ཡོད་མི་སྣ་སུ་དང་སུ་མཇལ་འཕྲད་གནང་བ་དང་སྐབས་དེར་བཀའ་མོལ་ཇི་བྱུང་སོགས་ཀྱི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། གཞི་རྩའི་ད་ང་ཕོ་བྲང་དཀར་པོ་གི་ལས་བྱེད་ཟེར་ནའི་རེད། གནད་ཡོད་མི་སྣ་ད་ང་ལོ་9་ནང་ལ་ཕལ་ཆེར་ཐེངས་བཅུ་གྲངས་མཇལ་ཚར་བ་རེད། ད་ལན་ཆེད་དུ་མངགས་ནས་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཁུངས་གཉིས་ཀ་གི་སྐུ་ཚབ་ཡོད་པའི་ཐོག་ནས་ཨ་ནི་ཁོ་རྣམ་པ་ཕེབས་སོང་། གཙོ་བོ་ད་ལྟ་ཨེ་ཤི་ཡ་བྱས་རྒྱ་ནག་སྒང་ལ་ཨ་ནི་ཕྱག་ལས་གནང་མཁན་དེ་འདྲ་རེད། འདི་ནས་བཀའ་མོལ་གཙོ་བོ་དེ་ད་བོད་ནང་གི་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་པ་བྱས། གཞི་རྩའི་ད་བོད་བཙན་བཟུང་འོག་ལ་ཡོད་པ། འགྲོ་བ་མིའི་ཐོབ་ཐང་། དཔལ་འབྱོར་གྱི་དབྱེ་འབྱེད། ཆོས་དད་རང་དབང་མེད་པ། ཨ་ནི་ཁོར་ཡུག་གཏོར་བཤིག་ད་འདི་གའི་སྤྱི་ཡོངས་སྒང་ལ་ཞུ་བའི་ཐོག་ལ་ཛ་དྲག་ཤོས་འདི་ད་ཉེ་ཆར་ད་ཤིན་ཅང་གི་ཨ་ནི་མི་མང་ད་ག་སོང་ས་ཡ་1་ལྷག་ཙམ་ད་ལེ་བར་ཀེམ་ཟེར་གྱི་རེད་པ། ད་དྲག་གནོན་འོག་ལ་མནན་བསྡད་བཞག་ཟེར་བྱས་ཨ་ནི་འདི་རྩོམ་བྲིས་མཁན་ད་ག་རང་ཨ་ཌྲེན་ཛེན་གྱིས་ཨ་ནི་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལ་ཨ་ནི་བོད་མི་ས་ཡ་ཕྱེད་ཀ་འབུམ་5་རང་ག་ལ་ཨ་ནི་གཞོན་སྐྱེས་མང་པོ་ཅིག་འབྲོག་ས་དང་ཨ་ནི་ཞིང་འབྲོག་ཁག་ནས་ཚུར་ཁྲིད་ཡོང་བྱས་ཨ་ནི་བཙན་དབང་རང་བྱས་བྱས་ཁོ་རང་ཚོ་གཞི་རྩའི་ལག་ཤེས་བསླབ་ཀྱི་ཡོད་ལབ་པ་རེད་དེ། ཨ་ནི་བཙན་དབང་རང་བྱས་བྱས་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་ཨ་ནི་གཏོར་བཤིག་བཏང་བྱས་རིག་གཞུང་རྩ་མེད་བཏང་གི་ཡོད་པ་ད་འདི་དང་འདི་འབྲེལ་བའི་ཐོག་ནས་ཨ་ནི་ཞུས་པ་ཡིན། གཙོ་བོ་དེ་ཨ་ནི་ང་ཚོའི་དགོས་འདུན་འདི་ད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རེད་དེ་ཞུས་པའི་ལགས་འོང་ལགས། ལགས་རེད། ད་ད་རེས་ཨ་ནི་ཨ་རིའི་གཞུང་གིས་དེ་ལྟར་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕོ་བྲང་དཀར་པོའི་ནང་ལ་གདན་ཞུ་གནང་ཡོད་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད། ད་ནང་བཞིན་ད་ད་ལྟ་བར་དུ་ཨ་ནི་བོད་མི་མང་ཚོགས་ཀྱིས་འོས་འདེམས་གནང་པའི་དབུ་ཁྲིད་ཨ་རིའི་གཞུང་གིས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ཕོ་བྲང་དཀར་པོའི་ནང་གདན་ཞུ་གནང་མ་ཐུབ་པའི་འདི་གི་རྒྱུ་མཚན་ག་པར་ཐུག་ཡོད་ན། ལགས་རེད། ད་ང་ཚོ་ད་ལྟ་ལོ་60་རིང་ག་ལ་ཨ་ནི་འབད་བརྩོན་གནང་བ་ཅིག་ངོས་འཛིན་གྱི་ཡོད། ཨ་ནི་དམིགས་བསལ་ད་ལོ་9་ནང་ལ་ཨ་ནི་འབད་བརྩོན་གནང་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ཡང་ཨ་རི་གི་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། ཕོ་བྲང་དཀར་པོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྱེད་རང་ད་བཙན་བྱོལ་གཞུང་གི་འགོ་ཁྲིད་རེད། ཆབ་སྲིད་འགོ་ཁྲིད་རེད། འདི་སོང་ཙང་ཨ་ནི་ཁྱེད་རང་ཨ་ནི་ཕྱི་སྲིད་ལས་ཁུངས་ལ་ཨ་ནི་སླེབས་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཕོ་བྲང་དཀར་པོ་སླེབས་པ་ཡིན་ན་ཡང་ད་ཁྱེད་རང་ཚོ་བཙན་བྱོལ་གཞུང་དེ་ངོས་འཛིན་བྱས་པ་ཆགས་འགྲོ་གི་རེད། འདི་སོང་ཙང་ཨ་ནི་ང་ཚོ་ཅིག་རྒྱ་ནག་གཞུང་ནས་གནོན་ཤུགས་སླེབས་ཀྱི་རེད་བྱས་བྱས་ད་ཁོ་རང་ཚོ་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། དེ་སྔ་སྔོན་མ་ཞུས་མྱོང་། ད་དེ་འདྲ་ཡིན་པ་ཡིན་ན་སི་རི་ཡ་གི་བཙན་བྱོལ་གཞུང་ཁྱེད་རང་ཚོ་གི་དེ་འདྲ་ཞུས་སོང་། ཝེ་ནེ་ཛུ་ལ་གི་བཙན་བྱོལ་གཞུང་དེ་འདྲ་ཞུས་སོང་། ཨ་ནི་ང་ཚོ་དེ་སྒུག་བྱས་ལོ་60་བསྡད་དེ་ར་ག་རེ་ཡོད་ཟེར་དུས་སྒང་ལ་ཁོ་རང་ཚོ་རྒྱུ་མཚན་དེ་འདྲ་རང་དང་བཤད་བསྡད་ཀྱི་ཡོད་རེད། ད་ལས་ད་ཁ་སང་ཟླ་བ་འདི་ནང་ལ་ནི་ཕྱི་སྲིད་ལས་ཁུངས་ལ་བྱས། དེ་ནས་ཕོ་བྲང་དཀར་པོ་ནང་རང་བཅར་ཡ་རག་པ་འདི་ཡིས་ད་བོད་མི་སྒྲིག་འཛུགས་འདི་ལ་ཨ་ནི་གོང་ས་མཆོག་གསོལ་རས་གནང་བཞག་པའི་མང་གཙོ། མི་མང་བདམས་བཞག་པའི་སྲིད་སྐྱོང་། ཨ་ནི་སྒྲིག་འཛུགས་འདི་ལ་ད་ངོས་ལེན་གནང་བ་གི་ཨ་ནི་ཆབ་སྲིད་ཐོག་ནས་ད་གནད་འགག་ཆེན་པོ་ཞིག་རེད་ཅེས་ཞུ་ཡ། དམིགས་བསལ་ད་ང་ཚོ་2011་ལོ་ལ་སྤྱི་ཟླ་ལྔ་པ་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་ལ་ད་འདི་བཙན་བྱོལ་གཞུང་འདི་བསྡུ་གསོག་བརྒྱབ་པ་རེད་པས་མ་རེད་པས་བགྲོ་གླེང་མང་པོ་ཅིག་བྱུང་བ་རེད། མཐའ་མ་དེ་ལ་ང་ཚོ་ད་བོད་མི་སྒྲིག་འཛུགས་ཞེས་བྱས་ནི་མིང་འདི་སྒང་ལ་གནས་བསྡད་ཡོད་རེད་བ། ད་སྒྲིག་འཛུགས་འདི་ལ་ཨ་ནི་ཁོ་ངོས་ལེན་བྱས་པ་ཆགས་ཡོང་དུས་སྐབས་ལ་ཨ་ནི་ལོ་རྒྱུས་དང་ཆབ་སྲིད་གཉིས་ཀ་ཐོག་ནས་གལ་ཆེན་པོ་ཅིག་རེད་ཞེས་ཞུ་ཡ་ཡིན་ལགས་འོང་། ལགས་རེད། ད་ཉེ་ཆར་བདུན་ཕྲག་སྔ་མའི་ནང་ཨ་རིའི་གྲོས་ཚོགས་འོག་མས་ཨ་ནི་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཀྱི་གལ་ཆེའི་རང་བཞིན་ལ་ངོས་འཛིན་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་ད་ག་ནང་བཞིན་འཚེ་མེད་ཞི་བའི་གི་ལྟ་གྲུབ་ཉམས་ལེན་གྱི་ཐད་ལ་ཡ་ཨ་ནི་ད་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་མུས་ལ་ཡི་རངས་ཞུ་བའི་ཨ་ནི་ཁྲིམས་འཆར་ཅིག་གཏན་འབེབས་གནང་ཡོད་རེད། ཨ་ནི་སྐུ་ངོ་མཆོག་ལ་བཀའ་འདྲི་ཞུ་ཡ་ལ་ད་ཁྲིམས་འཆར་འདིའི་གི་ཨ་ནི་གལ་གནད་རང་བཞིན། ལྷག་པར་དུ་དབུ་མའི་ལམ་ད་ག་ནང་བཞིན་ཁྲིམས་འཆར་འདིའི་གི་ཅིག་ཐོག་མ་བྱུང་སྟངས་དང་། ཨ་ནི་ཁྲིམས་འཆར་འདིའི་ནང་ལོགས་ལ་དོན་ཚན་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་གདན་ཞུ་གནང་ཡ་ཅིག་བཀོད་ཤག་འདིའི་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ད་རེད། ད་འདི་ལོ་གཅིག་སྔོན་ལ་རེད། ད་ལྟ་གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་ཁོ་རང་མཇལ་བ་ཡིན། ཁོ་རང་ཕློ་རི་ཌ་རེད་འདི་རེད། ཁོ་རང་ལས་ཁུངས་མཇལ་དུས་ཁོ་རང་ཨ་ནི་གུང་ཁྲན་ཏང་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་དེ་འདྲ་རེད་བསྡད་ཤག་ཨ་ནི་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་མུ་མཐུད་ནས་ང་ཚོ་འབྲེལ་བ་བཞག་དགོས་འདུག་ཞེས་གསུངས་པ་རེད། ཨ་ནི་ཐེངས་གཉིས་པ་མཇལ་བའི་སྐབས་ལ་ད་ང་གོང་ས་མཆོག་ཨ་ནི་ཨ་རི་གྲོས་ཚོགས་ལ་གདན་འདྲེན་ཞུ་གི་ཡིན། ཨ་ནི་གྲོས་ཚོགས་ལ་ཕེབས་བྱས་ཨ་ནི་གསུང་བཤད་གནང་ཡ། ཡང་ན་ཨ་ནི་ཡང་ཚོགས་ཁང་གྲོས་ཚོགས་ནང་ལ་ཚོགས་ཁང་ཅིག་ནང་ལ་གྲོས་ཚོགས་གོང་འོག་གཉིས་ཀ་གི་ཨ་ནི་འཐུས་མི་ཡོད་པའི་ཐོག་ནས་དེ་འདྲའི་ཅིག་སྒང་ལ་ཨ་ནི་བཀའ་སློབ་གནང་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འདི་འགྲུབ་ཀྱི་རེད་པས་ཟེར་གི་འདུག་ཨ་ནི་འདི་ང་ཕར་གཟིམ་ཆུང་ཕྱིན་ཞིག་སྙན་སེང་ཞུས་ཆོག་ཞུས། ཨ་ནི་གཟིམ་ཆུང་སྙན་སེང་ཞུས་ནས་ཨ་ནི་གཟིམ་ཆུང་ནས་ཨ་ནི་ཞལ་བཞེས་གནང་བ་རེད། གནང་བ་དེ་ཕར་ཁོ་རང་ལྗགས་ལན་ཕུལ་ཡོང་དུས་གང་ལྟར་དེ་འདྲ་ཡིན་ན་ང་ཨ་རི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་བྱས་གཞུང་འབྲེལ་རང་ཐོག་ནས་གདན་འདྲེན་ཞུ་གི་ཡིན་ཞེས་བྱས་ནས་ད་ལན་གྲོས་ཆོད་བཞག་པ་རེད། གྲོས་ཆོད་དེ་ལ་གྲོས་ཚོགས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་ཚོགས་མི་ཡོངས་ནས་སྤྱི་མོས་ཀྱིས་ཐག་གཅོད་ཀྱི་གྲོས་ཆོད་བཞག་པ་རེད། དེ་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་འཛམ་གླིང་ལ་ཞི་བདེ་འཕེལ་མཁན་གྱི་ཨ་ནི་འགོ་ཁྲིད་ཡིན་པ་ངོས་འཛིན་པའི་ཐོག་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིན་ནའི་ཡང་ཕལ་ཆེར་ཨ་རི་གི་གྲོས་ཚོགས་ནས་གྲོས་ཆོད་བཞག་པ་ཐེངས་དང་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད་ཟེར་དེ་རེད། ག་ཟེར་ན་དེ་སྔ་ཡིན་པ་ཡིན་ན་ཨ་རི་གྲོས་ཚོགས་རེད་ག་པ་ཡིན་ནའི་ང་ཚོ་བོད་རྒྱ་འབྲེལ་མོལ་དགོས་རེད། བོད་རྒྱ་འབྲེལ་མོལ་དགོས་ཟེར་གྱི་ཡོད་རེད། འདི་ལ་ལྟོས་གང་ལྟར་བཀའ་མོལ་གནང་དགོས་རེད་ཟེར་གྱི་ཡོད་རེད་པ། ད་ལན་ང་ཚོས་འབད་བརྩོན་ག་རེ་བྱེད་དགོས་ཟེར་ན་ད་ཨ་རི་གཞུང་རེད། ཁེ་ན་ཌ་རེད། ཡུ་རོབ་རེད། ཇ་པན་ག་པ་ཡིན་ནའི་ཡང་དང་པོ་སྲིད་བྱུས་འདི་ལ་ངོས་འཛིན་བྱེད་རོགས་གྱིས་ཞེས་ཞུ་གི་ཡོད་དུས་གང་ལ་ད་རེས་ཨ་རི་གྲོས་ཚོགས་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་ཨ་ནི་ངོས་ལེན་གནང་བ་དང་། འདི་ནས་བོད་པའི་ལ་དགོས་དོན་ག་རེ་རེད་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་དགོས་ཡ་འདི་རེད་ཟེར་བ་འདི་ངའི་བསམ་པ་ལ་ང་ཚོའི་གི་ཐབས་བྱུས་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། གང་ཟེར་ན་སྲིད་བྱུས་འདི་གཏན་འབེབས་དང་ངོས་ལེན་བྱས་ཚར་བའི་གཞུག་གུ་ལ་ད་ཁོ་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་རག་དགོས་རེད་ཟེར་ལབ་ན་བོད་རྒྱ་འབྲེལ་མོལ་བརྒྱུད་ནས་ཡོང་གི་རེད། ཨ་རི་གཞུང་གི་གནོན་ཤུགས་བརྒྱུད་ནས་ཡོང་གི་རེད། རྒྱ་ནག་གཞུང་གི་དང་བླངས་ཐོག་ནས་ཡོང་གི་རེད། ནས་བོད་པ་ལ་དགོས་ཡ་ག་རེ་རེད་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་རེད་ད་ཟེར་བྱས་ད་ཁ་གསལ་པོ་ཞེ་པོ་ཆགས་ཐུབ་ཡ་འདི་ད་དབུ་མའི་ལམ་གལ་ཆེན་པོ་ང་ཚང་མས་བརྩི་གི་ཡོད་རེད། འདི་ལ་ད་ད་ལྟ་ཕལ་ཆེར་རྒྱལ་ཁབ་14གི་གྲོས་ཚོགས་ནང་གླེང་སློང་བྱུང་ཡོད་རེད། ད་ལན་ཨ་རི་གྲོས་ཚོགས་ནང་རང་ལ་གྲོས་ཆོད་བཞག་ཐུབ་པ་འདི་ད་ཡང་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཅིག་རེད། འདི་ལ་ནི་ད་གྲོས་ཚོགས་འཐུས་མི་ཊེཌ་ཡོ་གཙོས་པའི་ཨ་ནི་ཁོ་རང་ལ་མཉམ་དུ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ཚང་མ་ལ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཕལ་ཆེར་ང་བདུན་ཕྲག་གཉིས་རྗེས་ལ་ཁོ་རང་ཕལ་ཆེར་མཇལ་གྱི་རེད་ཅེས་ཞུ་ཡ་ཡིན་ལགས་འོང་། མཇལ་བའི་སྐབས་ལ་ཞུ་ཆོག་གི་རེད་བ་ལགས་འོང་། ལགས་རེད། ད་ཉེ་ཆར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་སྙན་ཐོ་ཞིག་གི་ནང་ལོགས་ལ་བོད་དེ་དམག་མིས་དབང་བསྒྱུར་བྱས་པའི་ས་ཁུལ་ཞིག་ལ་ཡ་ངོས་འཛིན་གྱིས་ད་འདུག་འགྲེལ་བརྗོད་གནང་ཡོད་རེད། ད་གཞུང་འབྲེལ་གྱི་ཐོག་ནས་གཞུང་འབྲེལ་གྱི་སྙན་ཐོ་ཞིག་གི་ནང་ལོགས་ལ་ཡ་བོད་དེ་ད་དམག་མིས་དབང་བསྒྱུར་བྱས་པའི་ས་ཁུལ་ཞིག་རེད་ཟེར་དུས་ད་འདིའི་གི་གནད་འགག་ག་འདྲ་རུ་མཚོན་གྱི་ཡོད་རེད། སྐུ་ངོ་མཆོག་གིས་འདིའི་ཐད་ལ་གཟིགས་ཚུལ་ག་འདྲ་བྱུང་སོང་། ད་འདི་གནད་འགག་ཆེན་པོ་ཞེ་དྲག་རེད། ད་ངས་རྒྱ་ཆེ་ས་ནས་གཅིག་ཞུས་ཆོག་པ་ཞིག་རེད་བ། ད་དཔེར་ན་ང་ཚོའི་གི་གྲོགས་པོ་རྙིང་པ་མའི་ཀལ་ཝན་ཝོལ་རེད་བ། ད་ཁྲིམས་རྩོད་པ་རེད། ཁོ་རང་བོད་པའི་སྒང་ཞིབ་འཇུག་ཞེ་དྲག་བྱེད་མཁན་རེད། ཁོ་རང་ང་ཕལ་ཆེར་ལོ་བདུན་བརྒྱད་ཙམ་སྔོན་ལ་ང་ཐུག་ག་སླེབས་སོང་། ད་སྲིད་སྐྱོང་ཁྱེད་བསམ་བློ་ཞིག་བཏང་དང་ཟེར། ད་ད་ལྟ་བོད་རྒྱ་འབྲེལ་མོལ་བྱུང་བྱས་དབུ་མའི་ལམ་བྱས་བྱས་ང་ཚོ་འདུག་བཤད་བྱས་འགྲོ་བསྡད་དུས་སྒང་ལ། རྒྱ་ནག་དང་བོད་བར་ལ་ཆབ་སྲིད་ཀྱི་ཁ་ཕྱོགས་འདི་ཨ་ནི་ངན་ཕྱོགས་ཟེར་ནའི་རེད། ང་ཚོ་གྱོང་གུན་རག་ཡ་ཅིག་ལ་འགྱུར་འདུག་ད་ཟེར། དཔེར་ན། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ཡང་བོད་མི་ཚོ་རང་བཙན་རྩོད་དགོས་རེད་ལབ་དགོས་རེད། ཨ་ནི་ང་ཚོས་རང་བཙན་རྩོད་ཀྱི་མེད། ང་ཚོས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད། ཁོང་ཚོས་རང་བཙན་རྩོད་དགོས་རེད་ལ། ང་ཚོས་རང་བཙན་རྩོད་ཀྱི་མེད། མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་ལབ། དེ་ནས་ཨ་ནི་འདིའི་གཞུག་ལ་རྒྱ་ནག་སྣོན་པ་ག་རེ་རྒྱག་གི་འདུག་ཟེར་ན། བོད་དེ་དེ་སྔ་ནས་རྒྱ་ནག་གི་ཆ་ཤས་རེད། ཨ་ནི་ཡིན་ནའི་ཁོང་ཚོ་རང་བཙན་རྩོད་དགོས་ལ། ང་ཚོས་རང་བཙན་རྩོད་ཀྱི་མེད། ང་ཚོས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་ལབ། འདི་ནས་རྒྱ་ནག་གི་སྣོན་པ་བརྒྱབ་བྱས་ད་ལྟ་ད་ཁོང་ཚོ་མིང་དོན་མཚུངས་པའི་རང་སྐྱོང་ལབ་ཡ་འདི་རྒྱ་ནག་དུམ་བུ་བཞི་ལ་བཏང་བ་གཅིག་ས་ཆ་འདི་འདྲའི་ཆེན་པོ་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད་རེད། ད་ཧམ་པ་ཆེན་པོ་ཞེ་པོ་རེད་ལབ་དུས་སྒང་རྗེས་ལ་ནི་བོད་པ་ཧམ་པ་ཆེན་པོ་ཆགས་འགྲོ་ཡ་བཟོ་འདྲ་ཡོད་རེད་བ། དེ་སོང་ཙང་ཨ་ནི་མའི་ཀལ་ཝན་ཝོལ་ཟེར་གི་ད་ང་ཡང་འདི་ང་ཚོ་དོ་སྣང་བྱུང་སོང་། ད་ང་ཚོ་ཁ་ཕྱོགས་དེ་བསྒྱུར་དགོས་འདུག་གང་ཟེར་དང་པོ། དོན་ཚན་ལྔ། Strasbourg Proposal དབུ་མའི་ལམ་དང་པོ་ང་ཚོས་ཀྱི་མར་ཐོན་པའི་སྐབས་ལ་ག་ལབ་པ་རེད་ཟེར་ན། བོད་རང་བཙན་གཙང་མ་རེད། ཡིན་ན་ཡང་ཨ་ནི་ང་ཚོས་རང་བཙན་མ་རྩོད་བྱས། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་གནང་བ་ཡིན་པ་ཡིན་ན། བོད་ལ་ཡོད་བོད་མི་ཚོ་གི་ཨ་ནི་སྡུག་བསྔལ་ཟེར་ནའི་རེད། དཀའ་ངལ་འདི་སེལ་ཐུབ་ཡ་ལ་ཡག་པོ་འདུག་ཞེས་བཤད་ཡོང་དུས་སྒང་ལ། ཨོ་བོད་པ་ཚོ་དཔེ་ཡག་པོ་རེད། རང་བཙན་ཐོབ་ཐང་ཡོད་བཞིན་དུ་དབུ་མའི་ལམ་རྩོད་ཀྱི་འདུག་བ་ཟེར་མཁན་ཆགས་པ་རེད། དེ་སོང་ཙང་འདི་ཡང་བསྐྱར་ང་ཚོ་བསྐྱར་བཅོས་བྱེད་འགྲོ་དགོས་འདུག་བྱས་བྱས་ང་ཚོ་བཀའ་བསྡུར་བྱུང་བྱས། ཨ་ནི་ང་ཚོའི་དྲིལ་བསྒྲགས་ལས་ཁུངས་ནས་ཨ་ནི་དེབ་ཅིག་བཀྲམ་པ་རེད་བ། བོད་མི་སྒྲིག་འཛུགས་ཡོངས་ནས། ད་འདི་བོད་འདི་རྒྱལ་རབས་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མ་རེད་ད། ཡིན་ན་ཡང་དབུ་མའི་ལམ་ཐབས་ལམ་ཡག་ཤོས་རེད་ད་བྱས་བྱས་ཨ་ནི་ང་ཚོའི་དེབ་འདི་ད་ཕལ་ཆེར་སྐད་བདུན་ལ་ང་ཚོ་གི་བཀྲམ་ཡོད་རེད་ད། དེ་སོང་ཙང་ཨ་ནི་འདི་ནང་ལ་གསལ་པོ་ལངས་ཕྱོགས་ང་སྲིད་བྱུས་ག་རེ་ཟེར་ན་བོད་དེ་ལོ་རྒྱུས་དང་རང་བཙན་ཡིན་པ། ད་ལྟའི་ཆ་ལ་དམག་མི་ཡིན་ནའི་རེད། དྲག་གནོན་འོག་འཛིན་བཟུང་ཡོད་པ། ཡོད་ན་ཁྲིམས་འགལ་ཐོག་ནས་འཛིན་བཟུང་ཡོད་པ། ཨ་ནི་བོད་ནང་ལ་ཨ་ནི་དབྱེ་འབྱེད་བྱེད་ཀྱི་ཡོད་པ། འགྲོ་བ་མིའི་ཐོབ་ཐང་མེད་པ་ཚང་མ་ད་དོན་ཚན་གསུམ་དེ་གལ་ཆེ་ཤོས་རེད། དེ་ཐོག་ལ་ད་རང་བཙན་ཐོབ་ཐང་ཡོད་པ་ཡིན་ན་ཡང་ང་ཚོ་གཉིས་སྨན་གཞི་བཞག་པའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་བྱས་ཏེ་ང་ཚོའི་གི་ད་ཐབས་ཇུས་དེ་རེད། དེ་སོང་ཙང་ད་ལན་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་ལ་ཡིན་པ་ཡིན་ན་ཡང་བོད་འདི་དམག་མི་གི་བཙན་བཟུང་བྱས་བཞག་པའི་གནས་སྟངས་རེད་ད་ཟེར་ཡོང་དུས་སྐབས་ལ་དེ་སྔ་རང་བཙན་ཡིན་པ་ཅིག་ངོས་ལེན་བྱས། ད་དམག་མི་གི་བཙན་བཟུང་བྱས་བཞག་པའི་གནས་སྟངས་ཅིག་ལ་ཡོད་རེད་ད། ད་དེ་ནས་ཐབས་ལམ་དེ་ག་རེ་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ན། དམག་མི་གི་བཙན་བཟུང་མ་བྱས་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་དགོས་ཡ་གལ་ཆེན་པོ་རེད། ད་གིན་གྲོས་ཆོད་བཞག་ཡོད་རེད་བ། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བྱས་ཏེ་དེ་ཕོ་བྲང་དཀར་པོ་ནས་གསལ་བསྒྲགས་གནང་ཡོད་རེད། ཁ་སང་ང་ཚོའི་ཨ་རི་གི་ཕྱི་སྲིད་ལས་ཁུངས་ལ་བོད་པའི་དམིགས་བསལ་སྐུ་ཚབ་བསྐོས་གནང་མཁན་གྱིས་ད་ག་རང་གསུངས་སོང་བ། ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་བོད་མིར་གནང་དགོས་རེད་ཟེར་ཡོད་རེད་བ། ད་འདི་རྒྱ་ཆེ་ས་ནས་ང་ཚོ་ཁ་ཕྱོགས་འདི་འགྱུར་བ་གཏང་དགོས་རེད། ཁ་ཕྱོགས་འདི་ལོ་རྒྱུས་ཐོག་ནས་བོད་རང་བཙན་གཙང་མ་རེད། ད་ལྟ་དྲག་གནོན་ཡོད་པ་ཁྲིམས་འགལ་ཐོག་ནས་བཙན་བཟུང་བྱས་བསྡད་ཡོད་རེད། བོད་ལ་གདུག་རྩུབ་མནར་གཅོད་དབྱེ་འབྱེད་བྱེད་ཀྱི་ཡོད་རེད། འདི་ལ་བརྟེན་ནས་ད་རྒྱ་ནག་ལ་ཕན་པ་བོད་པ་ལ་ཕན་པ་གཉིས་སྨན་གྱི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་དགོས་རེད་ཟེར་ཏེ་འདི་མར་ཐོན་པ་ཡིན་པ་ཡིན་ན་ད་ཕྱིའི་འཛམ་གླིང་ཡོངས་ནས་ཨོ་བོད་རང་བཙན་ངོ་མ་རེད་འདུག་བ། རང་བཙན་རྩོད་ཀྱི་མི་འདུག་བ། ཨ་ནི་གཉིས་སྨན་ཐོག་ནས་དབུ་མའི་ལམ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་པ་ཡིན་ན་ཨོ་གོང་ས་མཆོག་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ཤག་བོད་པ་ཚོ་ཡིན་ན་ཡང་རྒྱུ་མཚན་ལྡན་པ་ཨ་ནི་རེད་འདུག་བ་བྱས་བྱས་ཨ་ནི་ཁོ་སྔོན་མ་གི་ཆབ་སྲིད་ཀྱི་ཐབས་ཇུས་ཀྱི་ཁ་ཕྱོགས་འདི་བསྒྱུར་ཡག་ལ་ནི་ཞེ་པོ་ཅིག་ཕན་པ་རེད། འདི་བྱས་བྱས་ནི་ང་མའི་ཀལ་ཝན་ཝར་ཁོ་རང་གི་དེབ་དེ་འདི་བཏོན་ཡོད། ད་འདི་ད་ཁོ་རང་མ་དེབ་ཐོན་ཡོང་གི་དེ་དུས་ག་ལ་ངས་ཞིབ་ཕྲ་ཞུས་ཆོག་འདི་སོང་ཙང་བོད་མི་སྒྲིག་འཛུགས་ནས་ད་ང་ཚོ་ལོ་དྲུག་བདུན་ཕྱིན་པ་རེད། ཐབས་ཇུས་འདི་ག་རེ་ཟེར་ན། བོད་རྒྱ་འབྲེལ་མོལ་བོད་རྒྱ་འབྲེལ་མོལ་གཅིག་པོ་མིན་པ་བྱས། དབུ་མའི་ལམ་སྲིད་བྱུས་དེ་ལ་ཨ་ནི་གྲོས་ཚོགས་ནང་གྲོས་ཆོད་བཞག་ཐུབ་ཡ། གཞུང་གིས་ངོས་ལེན་བྱེད་ཐུབ་ཡ། ཨ་ནི་དགོས་དོན་ག་རེ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ཁ་གསལ་པོ་ཁྲིམས་འཆར་རང་བཟོ་ཐུབ་ཡ་གི་འབད་བརྩོན་ལ་ཕན་གྱི་ཡོད་རེད་ཞེས་ཞུ་ཡ་ཡིན་ལགས། ལགས་རེད། ད་ངའི་དྲི་བ་མཐའ་མ་ཞུ་ཡ་དེ་ལ་སྐུ་ངོ་མཆོག་ད་ད་ལྟའི་ཆ་ལ་ད་ལོ་མང་པོའི་རིང་ལ་ཡ་ཨ་རིའི་ཕོ་བྲང་དཀར་པོའི་ནང་གི་ད་ཆེས་མཐོའི་དཔོན་རིགས་ཀྱིས་གཙོས་པའི་ལས་བྱེད་མི་སྣ་མང་པོ་ཞིག་དང་མཇལ་འཕྲད་བྱུང་ཡོད་རེད། དེའི་གི་བརྒྱུད་རིམ་ནང་ལོགས་ལ་ཁོང་རྣམ་པས་ཀྱི་ཅིག་ཕྱག་ལས་གནང་སྟངས་ཀྱི་ཐད་ལ་སྐུ་ངོ་མཆོག་ནས་གཟིགས་ཚུལ་ག་འདྲས་བྱུང་སོང་། འོ་དེ་ཧ་ལས་བྱུང་། དཔེར་ན་ཁ་སང་ང་ཚོ་ཆུ་ཚོད་ད་4་པ་ཟིན་འགོ་ཚུགས་པ་རེད། དེ་ནས་ཆུ་ཚོད་5་པ་གཡས་གཡོན་ལ་ཚར་བ་རེད། དེ་ནས་ལས་བྱེད་ཁོ་རང་ཚོ་སྐད་ཆ་དྲིས་བྱས་ད་རིང་ནང་ལ་ག་དུས་འགྲོ་གི་ཡིན་པ་ཟེར་དུས་སྒང་ལ་ནམ་རྒྱུན་ཡིན་ན་ང་ཚོ་གང་ཅི་ཁྱི་ཤོག་ཡིན་ན་ཆུ་ཚོད་5་པ་ཟིན་པ་ཡིན་ན་ནང་ལ་འགྲོ་ཡ་རེད་བ། མ་རེད། ད་རིང་དགོང་དག་ཕལ་ཆེར་ཆུ་ཚོད་9་པ་10་པ་བར་དུ་འགོར་གི་རེད་ཟེར་གི་འདུག་ཁྱེད་རང་ཞོགས་ཀས་ག་དུས་འགོ་བཙུགས་ཡིན་པ་ཟེར་དུས་སྒང་ལ་ཆུ་ཚོད་9་པ་ཟིན་ནས་འགོ་བཙུགས་ཡིན་ཟེར་གི་འདུག་ཁྱེད་རང་ཉི་མ་རེ་ལ་ཆུ་ཚོད་12་13་ལས་ཀ་བྱེད་དགོས་རེད་པས་ཟེར་དུས་སྒང་དེ་ཕོ་བྲང་དཀར་པོ་རེད་བ། འདི་ང་ཚོ་ཆོས་ཕྱོགས་ཐོག་ནས་སྐལ་བ་བཟང་པོ་རེད་ཟེར་གི་རེད་བ། ཁོ་ཚོ་གི་ད་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཧ་ལས་པའི་གོ་སྐབས་བཟང་པོ་རེད། རྒྱལ་ཁབ་ལ་ང་ཞབས་ཕྱི་ཞུ་ཡ་གོ་སྐབས་རེད་བྱས་བྱས་ཨ་ནི་ཉི་མ་རེ་ལ་ཆུ་ཚོད་10་11་12་ལས་ཀ་བྱེད་ཡ་ལ་ཁོ་ཚོ་ཐེ་ཚོམ་བྱེད་ད་མི་འདུག་འདི་ངས་དེ་སྔ་ནས་ཨ་ནི་འདི་ཕོ་བྲང་དཀར་པོ་ལས་བྱེད་བྱེད་མཁན་ཚོ་ག་དུས་ཡིན་ན་ཡང་ད་ཕོ་བྲང་དཀར་པོ་འདི་ཨ་རི་གི་ལྟེ་གནས་ཡིན་པ་མ་ཚད། ཆབ་སྲིད་ལྟེ་གནས་ཡིན་པ་མ་ཚད་འཛམ་གླིང་ནང་ལ་ཡིན་པ་ཡིན་ནའི་འགྱུར་བ་ག་རེ་འགྲོ་བ་ཡིན་ནའི་ཡང་ཕོ་བྲང་དཀར་པོ་ནས་ཡོང་གི་ཡོད་དུས་སྒང་ལ་ཁོ་རང་ཚོ་ལས་བྱེད་ཚོ་ཉི་མ་རེ་ལ་ཆུ་ཚོད་10་11་12་ལས་ཀ་བྱེད་ཡ་ལ་ཐེ་ཚོམ་མེད་པའི་ཐོག་ནས་དེ་སྔ་ཟིན་ནས་ད་ལྟ་ང་ཡང་ང་ཚོ་ངོ་ཤེས་མཁན་ཡག་པོ་ཅིག་ཡོད། ཁོ་རང་ཟེར་གི་ད་ང་ཕོ་བྲང་དཀར་པོ་ལ་ལོ་གསུམ་བཞི་ལས་ལྷག་ལས་ཀ་བྱེད་ཐུབ་ཀྱི་མ་རེད། གང་ཟེར་ན་དཔེ་ཞོགས་ཀས་ནས་དགོང་དག་བར་དུ་བྱེད་དུས་སྒང་ལ་ནང་མི་དང་སྤུ་གུ་དང་འདི་གའི་ཐུག་ཡ་སེམས་ཐག་རེད། ཡིན་ན་ཡང་རྒྱལ་ཁབ་དོན་དག་ལ་ཞབས་ཕྱི་ཞུ་གི་ཡོད་དུས་སྐབས་ལ་ཨ་ནི་ང་དཀའ་ལས་རྒྱག་གི་ཡོད། དཔེ་སྐྱིད་པོ་འདུག་ང་ལ་ཉམས་མྱོང་ཞེ་པོ་བསགས་ཀྱི་འདུག་བྱས་བྱས་གསུང་གི་འདུག་ད་འདི་ང་ཚོ་བོད་པ་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་ཚང་མས་ཀྱི་འདི་ནས་སློབ་གསོ་ཏན་ཏན་ལེན་དགོས་ཡ་ཅིག་རེད་ཤག་རྒྱལ་ཁབ་ཡོད་མཁན་གཅིག་ལས་བྱེད་ཚོ་གི་ཨ་ནི་ཆུ་ཚོད་10་11་12་ལས་ཀ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་རྒྱལ་ཁབ་མེད་མཁན་གཅིག་ད་རྩ་དོན་རྩོད་མཁན་གཅིག་གིས་ཨ་ནི་ང་ཚོ་ཅིག་ཡོད་རེད་པ། གངས་ཅན་པ་རྩ་དོན་རྩོད་མཁན་ཡིན་ད་བྱས་བྱས་ཨ་ནི་ཅིག་ཁ་སུ་གུ་རེ་དགོངས་པ་བཞེས་བྱས་ཨ་ནི་ཕྱག་ལས་ཧུར་ཐག་པ་ད་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཞི་རྩའི་ད་བོད་མི་སྒྲིག་འཛུགས་ལས་བྱེད་ཚོ་གིས་ཨ་ནི་ཕྱག་ལས་ཧུར་ཐག་པ་ད་གནང་གི་ཡོད་རེད། ད་ཡིན་ནའི་མིག་དཔེ་བཟང་པོ་དེ་ཨ་ནི་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན་ལགས་འོང་། ལགས་སོ་སྐུ་ངོ། ད་ད་རིང་གི་ཐེངས་འདིའི་གི་ཆེས་ཐོག་མ་ཨ་རིའི་ཕོ་བྲང་དཀར་པོའི་ནང་ལ་ཕེབས་བྱས་ཆེས་མཐོའི་དཔོན་རིགས་ཁག་དང་མཇལ་འཕྲད་གནང་བའི་གི་སྐོར་དང་ད་ནང་བཞིན་འདིའི་གི་མཚོན་དོན་སོགས་སྐོར་ལ་ང་ཚོས་ཨ་ནི་བཅར་འདྲི་དང་ལེན་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།